ཡུན་རིང་པོ་ཅིག་ངེད་ཀྱི་ཡུ་ཊུབ་ནང་ཡང་བརྙན་ཐུང་བླུག་ཡ་རག་མ་སོང་། གང་ཡིན་ཟེར་ན་འདི་བར་འདི་ལ་བསྟན་ཆོས་ཡང་ན་སོང་ཡ། བསྟན་ཆོས་ཡང་ན་སོང་། བསྟན་ཆོས་ནམ་རྒྱུན་ཡིན་ན་ཁོ་ཚ་བ་འབར། ཚ་བ་ནམ་རྒྱུན་ནས་ཚ་བ་ཏོག་ཙམ་འབར་གྱི་རེད་ཡ། འདི་ཚ་བ་སྨན་སྤྲད་ན་ཡང་ཁོ་ཚ་བ་འཇམ་འགྲོ་གི་རེད་ད་ར། ཡིན་ནའི་ད་ལྟ་དེ་ཡོད་ར། བདུན་ཕྲག་གཅིག་འགོར་སོང་ཡ། ཁོ་ན་ནས་ཡ། ཨ་ནི་ཁ་ལག་མ་ཟ། ཨ་ནི་སྐམ་པོ་ཆགས། ཨ་ནི་ཁོ་ཅིག་ནམ་རྒྱུན་གྲུང་རེ་རེ་ཡོད་ར། གྲུང་པོ་ཡོད་རྒྱུ་ཚང་མ་བརླག་ཉག་ཉག་བ་དེ་ང་ཐམ་ཐམ་བ་དེ་ང་ཡོ། ང་ཁོ་ང་གཅིན་པ་བཏང་ལ་འགྲོ་ན་ཡོང་གི་འདུག་ཁོ་ཡོ། ཨ་ནི་འབྱར་འབྱར་བསྡད་འདུག་ང་ལ་འབྱར་འབྱར་འབྱར་བསྡད་འདུག་ཡ། ཨ་ནི་ཁ་ས་སློབ་གྲྭ་ནས་དགོངས་པ་ཞུས་ཡིན་པ་ཡ། ཨ་ནི་ཨེ་འདྲས་ན་སོང་ཨ་ནི་སྨན་ཁང་ལ་བསྟན་ཡིན། ཨ་ནི་མོ་རྒྱག་ཡིན། ཞབས་བརྟན་བབས་སོང་། ཞབས་བརྟན་བྱས་ཡིན། ཨ་ནི་ད་ཚང་མ་བྱས་ཡིན། ད་བཅོས་བྱས་ཡོད་རྒྱུ་ཡོད། ཨ་ནི་ཁོ་རང་ད་ལྟ་ཕྲུ་གུ་ཆུང་ཆུང་སྐབས་སུ་ལ་ཅིག་ན་ན་ཡང་ཅིག་བབས་རེད་ལབ་ནས་ཅིག་ཡང་བཅོས་ཅིག་བྱས་ཤག་འོ་འདི་ཡང་བྱས་ཡིན། ཚང་མ་བྱས་ཡིན་པ། ཨ་ནི་ཁོ་ཨ་ནི་ག་ལེ་ག་ལེ་ད་དྲག་སོང་ཡ། ཁ་ལག་ཨ་ནི་ཏིས་ཏིས་ཉི་མ་ཁ་སང་ད་ནམ་རྒྱུན་ཡིན་ན་ཁོ་ཁ་ལག་མ་ཟ་ན་སྨན་བཏུང་དགོས་ད་ར། འདི་ན་དུས་ཁོ་ད་ལྟ་འདི་ན་དུས་ཡ་སྨན་བཏུང་དགོས་མི་འདུག་ཁ་གདངས་ཀྱི་དགོས་མི་འདུག་སྨན་བཏུང་དགོས་བྱས་ནས་ཡ། ག་ཁོ་ད་དངངས་སྐྲག་ཡོད་ལངས་སེ་ཀླད་པ་ལས་ཀ་བྱེད་མི་འདུག་ར། ཟང་ཟིང་ཆ་ན་ཨ་མ་ཕྲུ་གུ་ན་དེ་ར་ཁ་ལག་མ་ཟ་སྨན་མ་ཟ་བྱས་ར་སྐམ་རུ་སྐམ་འགྲོ་ར། དངངས་སྐྲག་དངངས་སྐྲག་ཨ་མ། ག་རེ་བྱེད་དགོས་རེད། ག་པར་འགྲོ་དགོས་རེད། ཅིག་ཡ་བརླག་སྡོད་ཀྱི་རོ་བྱས་འཇོག་ཡ། ཅིག་ཡ་འདི་དཀྱིལ་མ་ལ་ཡ། ཕྲུ་གུ་ལ་དེ་ན་ཚ་ན་ཚ་དོ། སྙིང་རྗེ། ཉི་མ་ཉི་མ་ཨ་མ་དེ་ཚོ་ད་སྙིང་རྗེ། ཕྲུ་གུ་མང་པོ་ཞིག་ཡོད་ར། ད་ཁོང་ཚོ་ཕྲུ་གུ་དྲུག་བདུན་ཁ་ཤས་10་12་དེ་ཡོད་ར། ག་འདྲ་བྱེད་ཡོད་ན་བསམ་མེད་བྱོས། ད་ང་ཚོ་ཕྲུ་གུ་གཅིག་ཨེ་འདྲ་ན་དུས་སྐབས་སུ་ལ་དཔེ་སྨྱོན་པ་ཆགས་རོགས་བྱེད་དུ་ཡ་ཡ། ཨ་ནི་འོ་དེ་བྱེད་བཞིན་ད་ག་ལེ་ག་ལེ་ཨ་ནི་ཁོ་ཡ་ཡ་ཡ་དྲག་གི་དྲག་གི་བྱས། ཨ་ནི་ཁ་ལག་ག་ལེ་ཏིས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 ་བྱས་ནས་ཁོ་ད་ལྟ་ད་ཡག་པོ་དྲག་སོང་ར་ཡ། ཨ་ནི་ད་ལྟ་ཚུར་ཁྲིད་ལེན་པ་ངེད་ཀྱི་དེ་ལ་སེ་ར་བྱེས་ལ་ང་རང་མཉམ་དུ་ཚུར་ཁྲིད་ལེན་ཡོད། ཨ་ནི་ང་སློབ་གྲྭ་ནས་ད་ལྟ་ཁོ་ཉི་མ་10་རྗེས་ལ་ཨ་ནི་ཁོང་ཚོ་ཡོད་ཀྱི་དབྱར་ཁ་གུང་སེང་འགོ་ཚུགས་ཀྱི་རེད། དབྱར་ཁ་གུང་སེང་ཉི་མ་50་འགོ་ཚུགས་ཀྱི་རེད། ཨ་ནི་འོ་དེ་གི་ད་ཉི་མ་10་ཅིག་སྔ་འདིང་རྗེས་ཨ་ནི་ང་རྒན་ལགས་ལ་དགོངས་པ་ཞུས་ཡིན་པ། ད་ཁོ་ད་ལྟ་དྲག་ས་རེད། ཨ་ནི་ཁོ་ཅིག་ད་ཡང་སྨན་ཁང་དང་བསྟེན་བྱས་ནས་ང་རང་མཉམ་དུ་ལ་ཚུར་ཁྲིད་ཡོང་གི་ཡིན་ལབ་ཡིན་པ། གང་ཡིན་ཟེར་ན་ད་ལྟ་ཁོ་ང་མཉམ་དུ་དཔེ་འབྱར་འབྱར་ཨེ་ཊེ་ཆི་མེན་ཊི་ལབ་དགོས་ར། ང་མཉམ་དུ་དཔེ་ཤུགས་ཆེན་པོ་འདི་ཆགས་འདུག་ད་ད་ལྟ་ང་ག་པར་འགྲོ་ན་སླེབས་འདུག་ཡ། གསང་སྤྱོད་འགྲོ་ན་སླེབས་འདུག་ད་ལྟ་ཁོ་དྲག་ས་དྲག་ན་ཡོད། ད་དུང་སླེབས་འདུག་ང་ག་པར་འགྲོ་ན་མགོ་སྐྲག་ལ་ནས་ང་མཉམ་དུ་འགྲོ་འདུག་ཡ། འོ་དེ་འདྲའི་འགྲོ་ཆ་དེ་ཤི་ད་ན་དུས་སྐབས་སུ་ང་མཉམ་དུ་བཅར་དེ་ར་ཉི་མ་ཁོ་ཨེ་འདྲས་མེད་བ་ཡ། ད་སུ་ཤོར་ལ་འགྲོ་གི་ཡ། ད་ལྟ་རྦད་ཨ་མ་ཨ་མ་ཨ་མ་ལ་ཆ་དེ་ཤི་ཡ། ཨ་ནི་འོ་དེ་ད་ཁ་སང་དེ་ལ་སླེབས་ནས་ནི་སེ་ར་སྨད་སྨན་ཁང་ལ་ཡ་བཏོན་ཡིན་པ། སྨན་ཁང་བསྟན་ཚང་མ་ཕྱིན་ར། ཨ་ནི་ཁོ་ཡག་པོ་དྲག་ཤག་ལ་ཟེར་ཡ། ཨ་ནི་བློ་བདེ་བོ་རུ་ཆ་ཤི་ཟ། འོ་དེ་ཅིག་ང་བརྙན་ཐུང་ཅིག་ཡུན་རིང་པོ་རུ་ཅིག་བླུག་རང་ཡིན་མ་རེད། འདི་དཀྱིལ་མ་དེ་ལ་ཨ་ནི་མིག་དམར་གསུམ་བརྗོད་ཆང་ས་དེ་སྤྱི་ཟླ་4་པ་ནང་གཏན་འཁེལ་ས་ཡ། ཨ་ནི་ཡ་ལོག་ཤིས། སྤྱི་ཟླ་4་པ་ནང་ལ་གཏན་འཁེལ་བྱས་ར། ཨ་ནི་ང་ཚོ་ད་ཚེས་གྲངས་འདི་ག་འདྲས་བྱེད་གི་ལ་རེད་ཡ། ཨ་ནི་ཚེས་གྲངས་འདི་ད་ང་ད་ཚེས་20་རྗེས་ལ་ང་ཡོད་མ་ར། སྤྱི་ཟླ་4་པ་ང་དེ་དབྱར་དུས་སློབ་གྲྭ་སླེབས་འོ་ར། ཨ་ནི་འདི་གི་ཚེས་1་ནས་20་བར་དུ་ལ་ཨ་ནི་ང་ཚོ་ཚེས་གྲངས་ག་རེ་ཡག་འདུག་ལྟ་བྱས་17་ཉིན་མོ་དེ་གཏན་འཁེལ་སོང་། ཚེས་17་མཉམ་དུ་ཉིན་མོ་དེ་ལ་ཆང་ས་གཏན་འཁེལ། ཆང་ས་ལ་དུས་སྐབས་སུ་ད་ལས་ཀ་མང་པོ་ཡོད་ར། ལས་ཀ་མང་པོ་ཡོད་རེད། གྲ་སྒྲིག་བྱེད་དགོས་ཡ་མང་པོ་ཡོད་རེད། ཨ་ནི་དཔེ་མང་པོ་ཡོད་རེད་ཡ། ཨ་ནི་ཨ་བཀྲ་ཤིས་ནང་ལ་ཡོད་རེད། སྙིང་རྗེ། ཡང་ཨ་བཀྲ་ཤིས་སློབ་གྲྭ་ལ་རྦད་ཁོ་ར་བྲེལ་བ་འཚུབ་འཚུབ་རེད་ཤག་ག་ཡིན་ལབ་ན་ར། སློབ་གྲྭ་ལ་ཡ་ད་ལྟ་དེ་ཁོ་ཚོ་མེ་ལ་འཚོ་ཡས་ཀྱི་ཡོད་ར། ཡང་ལས་འགུལ་རྒྱག་ནས་ཡ་ཞོགས་ཀས་ཞོགས་ཀས་འགྲོ་དགོས་འདུག་ཉིན་གུང་དགོང་དག་འགྲོ་དགོས་འདུག་ཡ། ཚེ་དེ་འདི་གང་GCM་དེ་མཉམ་དུ་འཚང་ཁ་རྒྱབ་ར། ཁ་ས་དེ་GCM་ནང་ལ་སྐུ་མགྲོན་སླེབས་ཡོད་ར། སྐུ་མགྲོན་ད་ལྟ་མིག་དམར་གསུམ་བརྗོད་མཉམ་དུ་ལ་ཨ་ནི་ཨམ་ཆི་ལགས་བྱས། ཨམ་ཆི་ལགས་ཀྱི་གྲོགས་པོ་བྱས། གྲོགས་པོ་ཨམ་ཆི་ལགས་གཉིས་བྱས། མིག་དམར་གསུམ་བརྗོད་གྲོགས་མོ་གཅིག་བྱས། ཨ་ནི་ཨ་བཀྲ་ཤིས་གོ་ལ་ཐ་ལ་གྲོགས་མོ་བྱས། ཨ་ནི་ཁོང་ཚོ་བྱས་ནས་ད་ནང་ལ་སྐུ་མགྲོན་ཕེབས་ཡོད་རེད། ཨ་ནི་ད་འོ་དེ་འདྲ་བྱས་ནས་ར་ད་ལས་ཀ་མང་པོ་འགྲོ་ཕྱིན་དཔེ་བྲེལ་བ་འཚུབ་འཚུབ་ཆགས་སོང་ཡ། དུས་ཚོད་ཏིས་ཏིས་ང་སྤྱི་ཟླ་4་པ་དེ་ད་རྦད་ཁོ་ར་བྲེལ་བ་འཚུབ་འཚུབ་ཆགས་སོང་ཡ། འདི་བྱས་ཨ་ནི་ཅོ་ཅོ་སྐལ་བཟང་སྙིང་རྗེ་སློབ་གྲྭ་ནས་ཉི་མ་གཅིག་གཉིས་ཀྱི་སྔོན་ལ་དགོངས་པ་ཞུས་ནས་མར་གྲ་སྒྲིག་བྱས་བྱས་ནས་མར་སླེབས་རེད་ཡ། ཅོ་ཅོ་སྐལ་བཟང་དང་ཨ་སྒྲོལ་མ་དང་ཁོང་ཚོ་སླེབས། ཨ་ནི་གྲ་སྒྲིག་བྱས་དེ་བཞིན་ད་གང་ཅི་མ་བྱས་ཚང་མ་དཔེ་ཡག་པོ་བྱུང་སོང་། གྲོང་སྡེ་མི་མང་ཚོ་ཡ་དཔེ་ཡག་པོ་རོགས་པ་བྱས་སོང་ཡ། ཨ་ནི་ཁ་ས་འདི་GCM་གི་ཕའི་ནལ་འདི་ར་ཚེས་16་ལ་ཡིན་ན་ར། ཚེས་17་ལ་ང་ཚོ་ཆང་ས་ཉིན་མོ་ར་ཡ། མི་ཚང་མ་ཕའི་ནལ་ལྟ་དགོས་ཡ་བྱས་ཡ། ལས་ཀ་ཚང་མ་སྙིང་རྗེ་ཉིན་གུང་བྱེད་དགོས་ཡ་རོགས་བྱས་ནས་ཡ་རྦད་ཁོ་ར་ཟང་ངེ་ཟིང་ངེ་ཁོ་ར་ཆགས་སོང་ཡ་ཡ། ཨ་ནི་གང་ཅི་མ་བྱས་ཚང་མ་དཔེ་ཡག་པོ་བྱུང་སོང་། སྙིང་རྗེ། མི་མང་ཚོ་དཔེ་ཡག་པོ་རོགས་པ་བྱས་སོང་ཡ། ཨ་ནི་ཆང་ས་ཉིན་མོ་ད་ཚེས་17་ཉིན་མོ་གཏན་འཁེལ་རོ། ཨ་ནི་ང་ཚོ་ད་ག་འདྲས་ད་ང་ཚོ་ཆང་ས་ད་རྒྱག་དུས་སྐབས་སུ་ག་འདྲས་ག་འདྲས་བྱེད་ཡིན་པས་ལ་ད་གྲོས་བསྡུར་བྱེད་རོ། ཨ་ནི་གྲོས་བསྡུར་བྱེད་དུས་སྐབས་སུ་ལ་ད་བུ་ཕྱོགས་ནང་མི་དང་བུ་མོ་ཕྱོགས་ནང་མི་ད་ཕར་ཚུར་གྲོས་བསྡུར་བྱེད་དུས་ཨ་ནི་མཐའ་མ་དེ་ལ་ཆང་ས་ཞེ་པོ་གྲ་རྒྱས་པོ་རྒྱག་དང་ཆེན་པོ་རྒྱག་དང་དེ་འདྲས་བྱེད་ཀྱི་མེད་ལ་རེད་ཡ། ཨ་ནི་ཆང་ས་དེ་ད་ང་རང་ཚོ་གྲོང་སྡེ་མི་མང་གཅིག་པུ་ཞིག་འཛོམས་བྱས་ཨ་ནི་དེ་འདྲས་བྱས་རོ། ད་འོ་དེ་འདྲས་རོ་ཅིག་གཏན་འཁེལ་རེད། འདི་དང་མཉམ་དུ་ལ་ཨ་ནི་ད་ཨ་ཅང་ཅེ་ང་ཚོ་ནང་གི་བུ་མོ་ར་ཡ། ཨ་ནི་ཨ་ཅང་ཅེ་མནའ་མ་འགྲོ་ས་དེ་གྲོང་སྡེ་ཨེན་ལ་མནའ་མ་འགྲོ་ཡོད་ར། འདི་ཡོད་དུས་ཨ་ནི་ཨ་ཅང་ཅེ་གི་གྲོང་སྡེ་དེ་ཡང་མཉམ་དུ་ཕྱིན་ནས་ཡོད། ང་རང་ཚོ་གྲོང་སྡེ་དང་ཨ་ཅང་ཅེ་མནའ་མ་འགྲོ་ས་གྲོང་སྡེ་དེ་གཉིས་ཨ་ནི་དེ་རིང་གཉིས་ཨ་ནི་སྐད་བཏང་ནས་ང་ཚོ་རྟེན་འབྲེལ་བྱས་དེ་འདྲའི་རོ་ཅིག་གཏན་འཁེལ། ད་ནང་མི་གཉིས་ཀྱི་གྲོས་བསྡུར་བྱས་ནས་ར། ཨ་ནི་འོ་དེ་བྱས་ད་མཐའ་མ་དེར་འོ་དེ་བྱས་ཕྱིན་ད་གང་ཅི་མ་བྱས་ཚང་མ་དཔེ་ཡག་པོ་བྱུང་སོང་། ཨ་ནི་གྲོང་སྡེ་མི་མང་ཚོས་དཔེ་ཡག་པོ་ཆང་ས་སྔོན་ལ་དཔེ་ཡག་པོ་རོགས་པ་བྱས་སོང་། ཆང་ས་ཉིན་མོ་ལ་དཔེ་ཡག་པོ་རོགས་པ་བྱས་སོང་ར། ཨ་ནི་ངེད་ཀྱི་ཆང་ས་ཉིན་མོ་ལ་རྒྱག་དཔོན་གཙོས་པའི་མི་མང་ཚང་མ་ཐུགས་རྗེ་གནང་ལབ་ནས་ཞུས་ཡིན་ར། ཨ་ད་རིང་ཡང་ང་རང་བརྙན་ཐུང་བརྒྱུད་ནས་ཚང་མ་ལ་ཐུགས་རྗེ་གནང་ལབ་ནས་ཞུ་གི་ཡོད་ར། ཨ་འདི་སོང་རོགས་པ་ཡག་པོ་བྱས་སོང་ཙང་ར། ཨ་ནི་ང་ཚོ་ག་རེ་བྱེད་ལབ་ན། འདིའི་སང་ཉིན་དེ་ལ་ཨ་ནི་ང་རང་ཚོ་གྲོང་སྡེ་མི་མང་ལ་ཐུགས་རྗེ་ལེགས་འབུལ་གྱི་ཚུལ་ནས་ཨ་ནི་ཁོ་རང་ཚོ་ལ་ཞལ་ལག་བསྐྱལ་རག་སོང་། ཞལ་ལག་བསྐྱལ་བྱས་ཨ་འདིའི་ཉིན་མོ་དེ་ལ་ཨ་ནི་ལྷོད་ལྷོད་བྱས་བསྡད་བྱས་ར། ད་ཆང་ས་ཉིན་མོ་ལས་མང་པོ་བྱེད་རོགས་ཡ་སྙིང་རྗེ། འདི་ཉིན་མོ་དེ་ལ་ལྷོད་ལྷོད་བྱས་བསྡད་ཨ་ནི་རྩེད་མོ་རྩེ་གཞས་འཁྲབ། ཨ་ནི་གསོལ་ཇ་མཆོད་མཁན་གསོལ་ཇ་མཆོད། མཆོད་ཆང་མཆོད་མཁན་མཆོད་ཆང་མཆོད་བྱས་ནས་ར། ང་ཚོ་ཚང་མ་ཧ་ཧུ་བྱས་ནས་དཔེ་ཡག་པོ་བསྡད་རག་སོང་ར། ཨ་ནི་འོ་དེ་འདྲ་ཅིག་ར་བྱུང་སོང་། ད་གང་ཅི་ཚང་མ་ཡག་པོ་དཔེ་བྱུང་སོང་། འོ་དེ་འདྲ་རེད། ཨ་ནི་འདི་གི་མ་ལ་GCM་འདི་སླེབས་དུས་སྐབས་སུ་ལ་ཡང་ཚེས་14་ཉིན་མོ་དེ་ལ་གཞས་བཏང་རོགས་བྱེད་ལབ་ས། GCM་ལ་གཞས་བཏང་ག་འགྲོ་དུས་ད་ང་བརྙན་ཐུང་ལེན་དགོས་ར་རག་མ་སོང་ཡ། དེ་དུས་བསྟན་ཆོས་ཡང་ན་བསྡད་ཡོད་རེད་ར། ཨ་ནི་ཡང་གཞས་བཏང་ཡ་དེ་ང་ཁ་སང་ནས་དེ་ནི་གཏན་འཁེལ་ཚར་བ་ར་ཡ། གཞས་བཏང་ཨ་ནི་མར་སླེབས་ཡང་འགོ་ནས་ལས་ཀ་བྱེད་ཨེ་འདྲ་བྱས་ནས་བེད་ཁོ་ར་བྲེལ་བ་འཚུབ་འཚུབ་རུ་ཆགས་སོང་ཡ། འོ་དེ་འདྲ་འགྲོ་རེད། ད་ད་རིང་ང་གཅིག་ལྷོད་ལྷོད་རུ་གཅིག་སྐད་ཆ་བཤད་རག་སོང་ཡ། ཨ་ནི་ད་དེ་རྗེས་ལ། ལགས་སོ། ད་སྐད་ཆ་མང་པོ་རོ་ཅིག་ཆགས་སོང་། ཨ་ནི་ད་ད་རིང་གི་ངའི་བརྙན་ཐུང་འདི་ཨམ་ཅོག་ཚ་ཡི་གི་ད་ཁྱེད་ཚོ་ཡ་པེ་པེ་པེ་མང་པོ་བཤད་ར། ཡིན་ནའི་ང་རང་དཔེ་སྐྱིད་པོ་བྱུང་སོང་། གང་ཡིན་ན་ནམ་རྒྱུན་ང་ཅིག་ཁ་ལོ་རེ་སྐད་ཆ་བཤད་རོ་ད་འདི་བརྙན་ཐུང་བཟོས་རོ་ཅིག་དགའ་བོ་རོ་བརྗོད་ར། ཡིན་ནའི་ད་ཡུན་རིང་པོ་ཅིག་ང་ཨེ་འདྲ་བཟོས་ར་ཡི་མ་ར། འོ་འདི་ད་རིང་ཅིག་སེམས་པ་ནང་སྐད་ཆ་འདི་ཚང་མ་མར་བཤད་ར་ར་སྐྱིད་པོ་རོ་བྱུང་སོང་ཡ། འོ་དེ་འདྲ་རེད། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ལ་མཚམས་བཞག་གི་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། མཇུག་མའི་བརྙན་ཐུང་ནང་མཇལ་ཡོང་།